ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་གོ་འདུག་ང་། དེ་འཇང་ཨོང་གི། དྲན་ལ་ཡང་རོགས་པ་སླེབས་ད་སྙིང་རྗེ་ག་དུས་ནས་ཡིན་ད། རྒྱག་འདོད་རེད། Welcome back to ཚ་བོ་བུ་མོ། ཨ་མ་ཡོད་གྲང་མོ་འདུག་ད་རེས། ཨ་འདི་ཅུང་ཙམ་གོ་ལེ་ད་ཕོན་བཏང་ད། ཨ་ནི་ད་ད་རང་གནམ་ཐང་ལས་ཡིན་ཏིས་གོ། ག་རི་ང་ཚོ་ཨུ་བར་གཉིས་གླ་ཡིན་པ་གཅིག་དེ། གཅིག་ཨུ་བར་གཉིས་གླ་ཡིན་ལ་བྱས་ཨུ་བར་གཅིག་གླ་ཡིན་པ་གཅིག་ངའི་བུ་གི་ཁྲིད་ལ་གོ་རེད། ཡ་ཡ་ཨ་ནི་དེ་ནས་སྟོན་གི་སྟོན་གི་བྱེད་གོ་ད་ང་ཚོ་དེ་ནས་མ་ག་འགྲོ་གི་ད་ཨ་ནི་བྱེད་ཡོང་། ད་དེ་ངའི་བུ་དེ་དང་སྐྱེས། དེ་སྙིང་རྗེ། སྙིང་རྗེ་ད་དེ་ད་ཨ་མ་ལགས་ཁ་ད་ཡ་རེད་བདེ་ཆེན་གྱི་ཚེ་རིང་། སྙིང་རྗེ། ང་ཡི་བསྟན་ཅང་ངུ་དེ་སྙིང་རྗེ་མ་ངུ་ཡ། སྙིང་རྗེ། ཨ་མ་ངུ་འགྲོ་བྱེད་དེ། ཡ། Get away. འོ་དེ། ང་ཚོ་ད་ཐུག་ར། ཨ་མ་གི་འདི་སེམས་ནས་ཡོང་མ་ད་ཡ། ད་སེམས་པ་ར་ཡ་འདི་བྱེད་མེད་ར། ཚང་མ་ང་ཚོ་གཅིག་ཚང་གཅིག་གཅིག་གཅིག་ཡོད་པ་ར་སེམས་ནས་མེད། ལོ། ཨོ་ཚེ་རེ། ཨ་འདི་ད་ཅ་ལག་འདི་ཅ་ལག་ང་ཚོ་ད་ཨ་མ་ང་ཡིན་ད་ང་ཚོ་ཨ་མ་ད་ཝིལ་ཅེར་ནང་འགྲོ་ཡ་རེད་ལེ་ལེ་ཕྱིན། ང་ལོ་མོ། ལོ། ཁུ། ལོ། ཨོ་ཁེ། ཡ་ཡ་ནོ། ཁུ། ངོ་སུ་མོ། བ་ཡ་མ། དེ་མ་གི་གང་ཐག་ག་དེ་ཤེ་ར་ནི་སུ་མོ་ཚོ་མ་ལི་འགྲོ་གེ་ཡ་འགྲོ་ན་འགྲོ། ནོ་ཨོ་སྟོ། ཨོ་ཁེ་ནི་ཡ་ན་ཏང་མ་སྐེ་ས་དེ་ཚོ་ད་དེ་དེ་འཇན་ད། ད་ང་ཚོ་དེ་ལུ་ཝེ་རེད་དེ། ཨོ་ད་ང་ཚོ་དེ་ད་ལྟ་ཝིལ་ཅེར་སྒུག་དེ་ཡོད་ཝིལ་ཅེར། ཝིལ་ཅེར་སྒུག་དེ་ཨ་མ་དེ་ཝིལ་ཅེར་དེ་ཕར་བཏང་ཡ་ར། ཨ་ནི། ཅེག་ཨོལ་མོ་སི་ཚར་སོང་། ཨ་མ་ཐོམ་དེ། ཨ་མ་བེག་ཁ་ཅིག་ཡང་འོར་ར། འདི་ཚང་མ་ཚར་སོང་། གར་ས་དེ། ཅེག་ཨིན་དང་འདི་ཚང་མ་ཚར་སོང་ད་གནམ་ཐང་། གནམ་གྲུ་ག་ཅི་དེ་ལ་འགྲོ་དེ་ཡ། So right here. སྦེང་ལོར་གྱི་JFK Airport. So འགྲོ་དེ་ཡོད་ད་ལྟ། ཀོ་ཕི་ཅིག་འཐུང་ཡ་རེད། ཨ་དེང་དེ་ཅིག་ག་this is my outfit right here. ཨ་ནི་ད་འགྲོ་དེ་ཡ། ཨ་དེང་དེ་ཅིག་གོ། ཨ་འདི་ནི་མ་ཡང་འདྲེ་རེད། གདོང་པ་གི་ཁུ་ཤི་འདི་མཐོང་གི་འདུག་ལས་ཤག See, this is my outfit. ལ་ར་པི་ཉ་བུ་མོ་གི་བདེ་ཆེན་འདི་བསྐུར་ཞིག་སྙིང་རྗེ། སྒོ་ང་དང་འདི་ནི་པུ་རི། ར་མ། བདེ་ཆེན་བསྐུར་ས། རྩམ་པ། ཨ་མ་ལ་རྩམ་པ། ཆུ་ཚོད། ཆུ་ཚོད་9་དང་ཕྱེད་ཀ་ཟིན་འགྲོ་འདུག 9་དང་ཕྱེད་ཀ་ཟིན་འགྲོ་འདུག 11། ཨོ་ལའིན་ལ་བཞག་གི་འདུག་དུ་མ་ཕ་གི། འགྲོ་གི་འདུག་ལའིན་ལ་བཞག་ནས་ང་དེ་ལ་བསྡད་བསྡད་ཡ། ད་བསྡད་བསྡད་ཡོད་ད་ལྟ། ཨ་ནི་ད་ད་ལྟ་མཛོད་ལ་ཆུ་ཚོད་ཕྱེད་ཀ་ཙམ་འདུག་ར། ཨ་དེ་ནས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ཁེ་ལེ་ཞིག་བསྡད་བསྡད་ད་གནམ་གྲུ་བབས་ད། ཐང་ལ་ཨ་མ་འགྲོ་དེ་ཡ་དེ། དེ་ཁྲིད། འགྲོ་དེ་ཡོད། གནམ་ཐང་ལ་གནམ་ཐང་བ་རེད། ད་ང་ཚོ་བོ་ཌིང་རེད་བོ་ཌིང་། འགྲོ་དེ་ཡོད། ཏིང་ཏིང་ཅིག་གི་ད་འགྲོ་དེ་ཡོད། ཏིང་ཏིང་ཅིག་གོ་འདི་ཀྱང་ལས། ཨ་འདི་ཁོ་ན་ཨ་མ་ང་གཉིས་གནམ་གྲུ་ནང་ལ་འཛུལ་ཚར་རེད་ར་མ། ཨ་དེ་རེད་ད་དེ་ར་ཡུ་ད། ཅིག་དེ་ཚོར་བ་ཁ་ཁ་རོ་ཞིག་དེ། ཚོར་བ་ཁ་ཁ་རོ་ཞིག་དེ། ཁོ་རྒྱུ་ད། ཆུ་དོ། བའི། ཨ་མ་བའི་ཚེ་རིང་། བའི་ཅག་བའི། ཨ་མ། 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 བའི། ར་རྒྱབ་འདི་གོ་རེད། འགྲོ་ཆོག་རེད། ཅེག་ཨོལ་མོ་སི་ཚར་སོང་། ཨ་མ་འཐོམ་དེ། ཨ་མ་བེག་ཁ་ཅིག་ཡང་འོ་ར། འདི་ཚང་མ་ཚར་སོང་། གར་ས་དེ། ཅེག་ཨིན་དང་འདི་ཚང་མ་ཚར་སོང་། ད་གནམ་ཐང་། གནམ་གྲུ་ག་ཅི་དེ་ལ་འགྲོ་དེ་ཡ། So right here. སྦེང་ལོར་གྱི་JFK Airport. So འགྲོ་དེ་ཡོད་ད་ལྟ། ཀོ་ཕི་ཅིག་འཐུང་ཡ་རེད། འདི་གི་འདི་ཅིག་ག This is my outfit. Right here. ཨ་ནི་ད་འགྲོ་དེ་ཡ། འདི་གི་འདི་གི་ཅིག་གོ། འདི་ནི་མ་ཡང་འདྲེ་རེད། གདོང་པ་གི་ཁུ་ཤི་འདི་མཐོང་གི་འདུག་ལས་ཤག See, this is my outfit. ལ་ར་པི་ཉ་བུ་མོ་གི་དེ་ཅན་འདི་ཀུར་ཤི་དེ་སྙིང་རྗེ། སྒོ་ང་དང་འདི་ནི་པུ་རི། ར་མ། དེ་ཅན་ཀུར་ས། རྩམ་པ། ཨ་མ་ལ་རྩམ་པ། ཆུ་ཚོད་9་དང་ཕྱེད་ཀ་ཟིན་འགྲོ་འདུག 9་དང་ཕྱེད་ཀ་ཟིན་འགྲོ་འདུག 11། ཨོ་ལའིན་ལ་བཞག་གི་འདུག་སྒྲོལ་མ་ཕ་གི། འགྲོ་གི་འདུག་ལའིན་ལ་བཞག་ནས་ང་དེ་ལ་བསྡད་བསྡད་ཡ། ད་བསྡད་བསྡད་ཡོད་ད་ལྟ། ཨ་ནི་ད་ད་ལྟ་འཛུལ་ལ་ཆུ་ཚོད་ཕྱེད་ཀ་ཙམ་འདུག་ར། དེ་ནས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། དེ་ལས་ཞིག་བསྡད་བསྡད་ད་གནམ་གྲུ་བབས་ད། ཐང་ལ་ཨ་མ་འགྲོ་དེ་ཡ་དེ། དེ་ཁྲིད། འགྲོ་དེ་ཡོད། གནམ་ཐང་ལ་གནམ་ཐང་བ་རེད། ད་ང་ཚོ་བོ་ཌིང་རེད་བོ་ཌིང་། འགྲོ་དེ་ཡོད། ཏིང་ཏིང་ཅིག་གི་ད་འགྲོ་དེ་ཡོད། ཏིང་ཏིང་ཅིག་གོ་འདི་ཀྱང་ལས། དེ་རེད་རེད་དོ། གནམ་གྲུ་དེ། དེ་ལས་ར། གནམ་གྲུ་དེ་རེད་རེད། དེ་ཁོ་ན་ཨ་མ་ང་གཉིས་གནམ་གྲུ་ནང་ལ་འཛུལ་ཚར་རེད་ར་མ། དེ་རེད་ད་དེ་ར་ཡུ་ད། ཅིག་དེ་ཚོར་བ་ཁ་ཁ་རོ་ཞིག་དེ། ཚོར་བ་ཁ་ཁ་རོ་ཞིག་དེ། ཁོ་རྒྱུད་དང་ཆུ་དང་། ཁ་ལག་ཨ་མ་ང་གཉིས་ཁ་ལག་ཨ་མ་ཁ་ལག་ཞིམ་པོ་དང་ཟ་ལོ། ཨ་མ་ཕ་གི་ཌྲིང་ཞིག་ཡོད་རེད། ཨ་མ་ཁ་ལག་ཟ་དེ་ཡོད། ཁ་ལག་ཟ་གི་ཟ་གི་ད། ད་ལྟ་ལམ་ཁ་འགྲོ་དེ་ཡོད། ཆུ་ཚོད་2་ཙམ་ཞིག་འགྲོ་མ་སོང་ཁ་ལག་སྤྲད་ཟ། ཨ་ནི་ཁ་ལག་ཟ་དེ་ཡོད། ཁ་ལག་ཨ་མ་ཨེན་ཇོའི། ང་ཚོ་ཁ་ལག་ཟ་ཟ་བྱེད་ར་ཨ་མ། ད་རིང་ག་འདྲ་བྱུང་། ཁ་ལག་ཞིམ་ལོས་བྱུང་། ཁ་ལག་ཟ་ར་ཨ་རག་བཏུང་ད་པུ་ར་ཉ་དེ། ཨ་རག་གཉིས་བཏུང་ར། ཨ་རག་གཉིས་བཏུང་། པེག་ཆུང་ཆུང་གཉིས་བཏུང་ར། ཨ་ནི་ད་གནམ་གྲུ་ཚང་མ་སྟོང་པ་ཞིག་གང་ཚང་མ། ད་ཉ་ཡ། ད་ཉ་ཡ་ར། ད་གཉིད་ཁུག་ལོ་དུ་བའི་སླེབས་སླེབས་པ་དོ། དུ་བའི་སླེབས་ཀྱི་ར་ཨ་ནི་ཡང་ལྟ་ཡ་ར། ལགས་སོ། ཨ་ནི། ཨོ་དེ་རེད་ད། ད་མ་ང་ཡིན་ད་འདི་ལོས་ལོས་དེ་དེ་ཁ་ལག་ཟ་ཚང་མ་ཕྱི་ཚན་པ། ཡ། མཇལ་ཡོང་ཚང་མ་ལོ་ལ། Coffee time, coffee time རེད་ཤག་ནམ་གོ་ལ་གཉིད་ཁུག་བསྡད་ཤག་སྙིང་རྗེ་སྐྱིད་པོ་སྐྱིད་པོ་ངའི་ཉལ་དེ་ཤི། གཉིད་ཁུག་སྐྱིད་པོ་ངའི་ཉལ་དེ་ཤི་ད་རེད། ཁ་ལག་ཟ་ཟ། ཨ་ནི་པེག་གཅིག་བཏུང་རེད། ད་དེ་ང་རང་ཀོ་ཧྥི་གཅིག་བཏུང་བསྡད་ཡོད། ཨ་ནི་དེ་ནི་མ་ད་སང་ཉིན་སང་ཉིན་སང་ཉིན་སླེབས་ཀྱི་ཡོད་ང་ཚོ་ར་བེང་ལོར་ལ། ཨ་ནི་ངས་བརྙན་ཐུང་སྟོན་སྟོན་བྱེད་དགོ་ཚང་མ་ལ། ཨ་ནི་ད་ང་ད་ལན་ཨ་མ་མཉམ་དུ་ལ་ཡང་ལོ་གསར་ལ། ད་ཨ་མ་ཁ་སང་ཏིས་བདེ་པོ་མེད་པ་ན་རོ། དེ་གི་ཨ་ནི་ད་ཨ་མ་ཁོ་རང་ཕ་གི་རྒྱ་གར་དུ་བ་ལ་ནི་སྐྱིད་པ་ད་ཡོད་ར་ཡིན་ཅེ། ཨ་ནི་འོ་དེ་གི་ད་ཨ་མ་མཉམ་དུ་མར་འགྲོ་དགོས་རེད་ང་། ཨ་ནི་གནམ་གྲུ་ཚང་མ་སྟོང་པ་རེད་ཤག་ད་རེས་དེ་ལ། ཨ་ནི་དཔེ་ཅིག་ཡག་པོ་རོ་བྱུང་སོང་ཞོགས་ཀས་ནས་ར་ནང་ལ་དེ་ཕ་ནས་སྤུན་ཀྱག་དང་ཚང་མ་སླེབས་མཉམ་པོ་གི་ཕ་གི་སྐད་ཚང་མ་བྱས་སོང་། ཨ་ནི་ང་ཚོ་ད་ད་ལྟ་གནམ་གྲུ་ནང་ལ་ཨོལ་མོ་སི་ཆུ་ཚོད་ད་3་འདྲ་བོ་འགྲོ་ད། ཀོ་ཧྥི་ཅིག་བཏུང་བསྡད་ཡོད། ཨ་ནི་ཚང་མ་ལོ་ལ་མཇལ་ཡོང་། ངེད་ཀྱི་བརྙན་ཐུང་ཨ་ནི་མུ་མཐུད་ནས་སྟོན་དགོས་ར། ཨ་ནི་ཀོན་ཊི་ནིའུ་ད་གཟིགས་རོགས་གྱིས། ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གྱིས་ར། ཚང་མ་ལོ་ལ་བའི། ཨ་མ་ད་ད་སྐྱིད་སྐྱིད་ཏོག་ཁ་བྲལ་ཉལ་དེ་ཤི་ས་སྙིང་རྗེ། Okay, that's it. ཨ་ནི་ད་མི་མི་ཚེ་ལས་དེ་དེ་འདྲས་རེད་ག་ལ་ན། ད་ག་ལ་ན་ད་སྐད་ད་གོ་གི་ཡོད་བསམ་གི་འདུག་ར། ང་ད་ལྟ་ཕོན་ཀེམ་ར་ནས་རྒྱག་གི་ཡོད་ཨ། ཨ་ནི་ངའི་ཀེམ་ར་ཁྱེར་ད་ཁྱེར་ཡོད་ན་ཀེམ་ར་ཕོན་ནས་རྒྱག་གི་ཡོད་ད་ལྟ་གནས་སྐབས་ར། ཨ་ནི་ཨ་ནི་མང་ཁྲལ་ལས་ང་རང་ང་དོ་སྣང་བྱེད་ར། ཨ་ནི་ཨ་ནི་མང་ཁྲལ་ལས་དང་། མཇུག་ཏུ་མཇལ་ཡོང་ཚང་མ་ལོ་ལ། ཨ་ནི་ང་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། ཚང་མ་ལོ་ཚེ་རིང་། བའི། ལག་པ་འཇུས་ནས་ཉལ་ཏེ་ཤི། ང་ལ་སྙིང་རྗེ། ལག་པ་འཇུས་ཏེ་ཤི་སྟེ། Good morning, breakfast. Good morning, breakfast. Amma breakfast. But she's still sleeping. Amma. Good morning. གནམ་གྲུ་ལེན་ཌིང་བྱས་འདུག་གནམ་གྲུ་ལེན་ཌིང་བྱས་ཏེ་ཉལ་ཏེ་ཤི། གནམ་གྲུ་ནང་ལོགས་ཁོ་རང་ལེན་ག་སླེབས། ཨ་ཡ་གནམ་གྲུ་ནང་ལོགས་ཁོ་རང་ལེན་ག་སླེབས་སོ་ཆེ། Thank you. དུ་བའི་སླེབས་སོང་། དུ་བའི་ཊྲན་སིཊ་ཊྲན་སིཊ་འགྲོ་དེ་ཡ། ཊེ་རེན་ཡ་ཊེ་རེན་ཞོན་དགོས། ཊེ་རེན་ཞོན་ཊེ་རེན་ཞོན་འགྲོ་དེ་ཡོད། ཨ་ནི་ང་སྟོན་གི་འདུག་མེག་སི་ཀོ། ཨ་ནི་དེའུ་དང་པོ་ལེན་ཆགས་སོང་དུ་བའི་ལ། དེ་ནས་ངས་མུ་མཐུད་ནས་སྟོན་ངོ་ད་འདི་ཞོགས་ཀས་ངས་གནམ་གྲུ་ནང་ལ་བའི་བའི་འདྲ་བོ་ལབ་ཡིན་པ། དེ་ནས་ངས་དེ་ལ་ད་བརྙན་ཐུང་མཚམས་བཞག་དགོས་བསམ་ས། ཨ་ནི་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གནང་། བའི། དེ་ར་ཊྲན་སིཊ་དེ་ཆུ་དོ་ཆུ། ཆུ་ཡོད་ཀྱི་མི་འདུག་ཁོ་བར་ད།